ད་ང་དང་ད་སྡོམ་པ་ཨ་ཟུག་གོ་ཡི་བུ་རིགས་སིལ་མ་ཤེས་པ་ད་དེ་ཟུག་ཡོད་ན་ད་ད་ཅི་ངས་འོ་ཟེར་ན་ཞུ་གང་ཚོགས་ས་དེ་ནི་ཀུན་སློང་ཁུར་སྟངས་དང་ད་སྡོམ་པའི་ཕན་ཡོན་ད་དེ་ཚང་མ་ངས་ཞུས་ཚར་ར་ལ། ད་ང་དང་ཡི་ཟུག་ད་དེ་ནི་གོ་མ་ད་ཅི་ཞུ་གང་ཚོགས་རང་ལངས་སེ་དེ་ནི་ང་ཏོག་ག་དེ་ནི་ང་དང་ཅི་ཅོ་ཅེས་ཟེར་ན་རང་ཡན་ལག་ལྔ་ཡི་ཁྲུས་བྱེད་ཞུས་ཏེ་ད་ང་དང་གདོང་པོ་ཁྲུས་སོ་བོ་ཁྲུས་ལག་པ་རྐང་པ་ཚང་མ་ཁྲུས་སེ་ལག་མོ་བཅོས། དེ་ནས་མཆོད་ཁང་ནང་སོང་། མཆོད་ཁང་ནང་དེ་ནས་ང་དང་འོ་ད་མཆོད་ཁང་དེ་གཟུགས་ཚང་མ་ཅི་ཟེར་ཅང་ལག་མོ་བཅོས་སེ་དེ་ནས་ང་དང་ཀ་ཅི་བཅོས་ཀར་ཀའོ་མཆོད་ཁང་སབ་སབ་པའི་བཅོས་ཡོན་ཆབ་ཕུལ། དེ་ནས་སྤོས་ཕུལ། དེ་ནས་པད་ལག་མོ་བཅོས། དེ་བཅོས་ས་དེ་སྟེང་ན་དེ་ནས་རང་ཡི་གཟུགས་ད་ཙོག་ཙོག་བཅོས་སེ་འདུག་འདུག་སེ་སྟེང་ན་ཡི་གཟུགས་ད་བདེ་མོ་བཅོས་སེ་འདུག་དེ་ནས་འོ་ད་ཐལ་མོ་སྦྱར་ཏེ་ཡི་གཟུགས་ད་ཐལ་མོ་ཡི་གཟུགས་ད་སྦྱར་ར་ལ་ང་དང་ཡི་གཟུགས་འོ་ཕྱག་འབུལ་བཅོས་ཟེར་ན། དེ་ནས་ང་དང་ཀུན་སློང་ཅིག་ཁུར་བྱས་ན་ག་ལ་ཀུན་སློང་མཛད་ཅིག་ན་ཐུགས་བསམ་ཅིག་སལ་བྱས་ན་དཀའ་བོ་ཁྱེད་དེ་ན་འོ་ད་འཁོར་བའི་སྡུག་བསྔལ་ལས་བྲལ་འདོད་ཀྱི་བསམ་པ། འཁོར་བ་ནས་བྲལ་འདོད་ཐར་པའི་ཕན་ཡོན་འཁོར་བའི་ཉེས་དམིགས་ཟེར་ཏེ་འཁོར་བ་ནས་སྐྱེས་ན་སྡུག་བསྔལ་ལས་རང་བཞིན་མ་ནི་མི་ནུས། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་འདུག་བསམ་མཁན་དང་དེ་ན་ཚོགས་ས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་བསམ་མཁན་ནི་དེ་ཚོགས་ས་བསམ་པ་ཀུན་སློང་ག་ཟུག་ཞིག་རང་ཨ་ཟུག་བཅོ་ཉན་ན་དེ་འོ་བཅོ། དེ་བཅོ་ཚར་དེ་དེ་ན་ད་ང་ད་བསམ་བློ་བཏང་ཅེས་ནོག་གི་ཉི་ཞ་བ་ནི། སྡོམ་པ་ཡི་ག་བཏང་མཁན་ང་མ་ནོག་གི། ངས་སྡོམ་པ་བཏང་སེམས་རང་ངས་ཉི་ཞ་ཡ་ཏོ་བཅོས་ཟེར་ན་སྡོམ་པ་འོ་ང་དེ་གཏན་གྱི་དྲུང་ནས་ནན་ཏེ་ནོག་ཀ་བོ་ད་དག་ས་ད་ཉི་ཞ་ཡི་ཟུག་ད་བསམ་བློ་བཏང་ཅེས་ནོག་གི། ད་རམ་བཅོས་ཟེར་འདུག་སེ། འོ་ད་དེ་ནི་ང་དང་ཕྱོགས་བཅུ་རྒྱལ་བ་སྲས་དང་བཅས་པ་ཐམས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་དེ་ནི་རང་མདུན་གྱི་ནམ་མཁའ་རང་མདུན་ལ་ཡི་ཟུག་ད་ང་དང་ང་དེའི་མགོ་དང་ཐོད་པ་དང་ཡི་ཟུག་ད་ཨ་བར་ལ་ཁྲུ་གཅིག་ཙམ་ཅིག་གི་ཀ་པ་ཕྱོགས་བཅུ་རྒྱལ་བ་སྲས་བཅས་ཐམས་ཅད་ཁྲ་ལམ་མེ་ཡོད་བསམ་བསམ་ས། དེའོ་བསམ་ཚར་དེ་དེ་ནི་དེ་ཕྱོགས་བཅུ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དེ་ནི་འོ་ད་འཕགས་པ་སྤྱན་རས་གཟིགས་དེ་ནི་ང་དང་ཨ་སུ་ཡོད་དེ་ནོག་པ་འཕགས་པ་སྤྱན་རས་གཟིགས་ག་ཡི་ཟུག་ད་ཐིམ། དེ་ཚང་མ་གཅིག་ཏུ་བསྡུས་ཏེ་འཕགས་པ་སྤྱན་རས་གཟིགས་ལ་ཐིམ། དེ་འཕགས་པ་སྤྱན་རས་གཟིགས་པོ་སངས་རྒྱས་ཐམས་ཅད་ཕྱོགས་བཅུ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐིམ་པའི་ངོ་བོ་ཡིན་ན་ག་ཟུག་ཡིན་ན་དེ་འཕགས་པ་སྤྱན་རས་གཟིགས་པོ་ཡིན་གསུངས། དེ་ནས་དེ་འཕགས་པ་སྤྱན་རས་གཟིགས་པོའང་དེ་ནས་རང་དྲིན་ཅན་རྩ་བའི་བླ་མ་ག་ཟུག་ཞིག་རང་ཨ་ཟུག་མོས་པ་དང་གུས་པ་ཡོད་ན་ལ་དཔེ་བླངས་ན་ངས་ད་ཅི་ཞུ་ག་ཚོགས་ས་རྒྱལ་བ་ཡིད་བཞིན་ནོར་བུ་ཚོགས་བྱས་ནས་རྒྱལ་བ་ཡིད་བཞིན་ནོར་བུ་ལ་ཐིམ་ནས་འཕགས་པ་སྤྱན་རས་གཟིགས་ཀྱང་དེ་ནས་སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས་ནས་འཕགས་པ་སྤྱན་རས་གཟིགས་ལ་ཐིམ། འཕགས་པ་སྤྱན་རས་གཟིགས་ཀྱང་དེ་ནས་རང་གི་དྲིན་ཅན་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་ཚོགས་ཤིག་ཐུགས་བསམ་ས་ལ་ཡོད་ན་རྒྱལ་བ་ཡིད་བཞིན་ནོར་བུ་ཐིམ། དེ་མན་ན་ཡང་རང་དྲིན་ཅན་རྩ་བའི་བླ་མ་དེར་མོས་པ་དང་གུས་པ་དང་ག་ཟུག་ཞིག་ཡོད་ན་འགྲིག་ག་རུང་ག་ཟུག་ཞིག་ཐུགས་བསམ་བྱས་ན་དེ་ཅང་ཨ་ཟུག་མི་ཁྱག་རང་ཨ་ཟུག་བསམ་བློ་ག་རག་ལ་ས་རུང་རང་དྲིན་ཅན་རྩ་བའི་བླ་མ་ཐིམ། དེ་ནས་རང་གི་དྲིན་ཅན་རྩ་བའི་བླ་མ་མདུན་གྱི་ནམ་མཁའ་ཁྲ་ལམ་མེ་ཡོད་བསམ་ག་ནས་བསམ་བློ་བཏང་ཚེ་ནག་ཤེས་ང་དེ། འོ་ད་མདུན་གྱི་ནམ་མཁའ་ལ་ཁྲ་ལམ་མེ་ཡོད། འོ་ད་དེ་དུས་ནི་ང་ད་སྡོམ་པའོ་ནན་ཆེ་སོང་ཧེ། ད་ངོ་མ་ན་གྲུབ་ཀྱི་བདག་ཚེ་གཟུགས་དེ་ཨ་རམ་ཆོས་དེ་དེ་ཅི་ཚོགས་གཟུགས་ཕྱག་འབུལ་ཆོས་ཟེར་ན་བཞུགས། དེ་ནས་སངས་རྒྱས་ཆོས་དང་ཆོས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཉི་ཞའང་མཉམ་པོ་བསམ་བློ་བཏང་ཅེས་དང་བཏོན་ཤེས་ན་བཏོན་ན་ཟ་དེ་མ་ནི་རང་བཏོན་ན་ཡོད་བསམ་ག་ནས་བསམ་པ་བཏང་ཅེས་དང་ངས་ཡང་མཉམ་པོ་བཏོན་ན་ཡོད། ངས་སྡོམ་པ་ནན་ན་ཡོད། ངས་ཡིད་འདོན་ན་ཡོད་བསམ་མཁན་པོ་ང་དང་བཏོན་ན་ཡོད་བསམ་མཁན་པོ་བསམ་དགོས་བསམ། ཚར་གཅིག་འདོན་ཚར། དེ་ནས་སངས་རྒྱས་ཆོས་དང་ཆོས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཆོས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་རྣམས་སྒྲོལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ། ཤེས་རབ་སྙིང་རྗེ་དང་བཅས་པའི། བརྩོན་པས་སེམས་ཅན་དག་སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། འགྲོ་རྣམས་སྒྲོལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ། ཤེས་རབ་སྙིང་རྗེ་དང་བཅས་པ། བརྩོན་པས་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། འགྲོ་རྣམས་སྒྲོལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས། ཤེས་རབ་སྙིང་རྗེ་དང་བཅས་པ། བརྩོན་པས་སེམས་ཅན་དོན་དུ་ནི། སངས་རྒྱས་མདུན་དུ་གནས་བགྱིས། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། སངས་རྒྱས་ཆོས་དང་ཆོས་མཆོག་ལ། བྱང་ཆུབ་བར་དུ་བདག་གཞན་དོན། བདག་དང་གཞན་དོན་སྒྲུབ་སླད་དུ། བདག་གིས་བྱང་ཆུབ་སེམས་བསྐྱེད་དོ། ཕྱོགས་བཅུ་དག་ན་བཞུགས་པ་ཡི། སངས་རྒྱས་བྱང་ཆུབ་སེམས་དཔའ་གསོན། བདག་གིས་རྫོགས་པའི་བྱང་ཆུབ་ཀྱི། བརྟེན་ནས་བྱང་ཆུབ་སེམས་བསྐྱེད་དོ། སངས་རྒྱས་ཆོས་དང་ཆོས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བདག་དང་གཞན་དོན་སྒྲུབ་སླད་དུ། བདག་གིས་བྱང་ཆུབ་སེམས་བསྐྱེད་དོ། ཕྱོགས་བཅུ་དག་ན་བཞུགས་པ་ཡི། སངས་རྒྱས་བྱང་ཆུབ་སེམས་དཔའ་གསོན། བདག་གིས་རྫོགས་པའི་བྱང་ཆུབ་ཀྱི། བརྟེན་ནས་བྱང་ཆུབ་སེམས་བསྐྱེད་དོ། སངས་རྒྱས་ཆོས་དང་ཆོས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བདག་གཞན་ དོན་གྲུབ། བདག་དང་གཞན་དོན་སྒྲུབ་སླད་དུ། བདག་གིས་བྱང་ཆུབ་སེམས་བསྐྱེད་དོ། ཕྱོགས་བཅུ་དག་ན་བཞུགས་པ་ཡི། སངས་རྒྱས་བྱང་ཆུབ་སེམས་དཔའ། བདག་གིས་རྫོགས་པའི་བྱང་ཆུབ་ཀྱི། དེ་ནས་བྱང་ཆུབ་སེམས་བསྐྱེད་དོ། དེ་ནི་ང་དང་འགྲིག་སེ་ནོག་གི། ད་ང་དང་མཎྜལ་ཅིག་ཕུལ་བྱེད་ནོག་གི། ད་ང་དང་རྟེན་སྐུ་གསུང་ཐུགས་རྟེན་ད་ང་དང་རྟེན་ལ་དེ་ནི་ང་དང་རང་གི་དྲིན་ཅན་རྩ་བའི་བླ་མ་ལ་སོགས་པ་ད་ཅི་བསམ་བློ་བཏང་ག་ནང་བཞིན་དེ་བ་ང་དང་མཎྜལ་ཅིག་ཕུལ་བྱེད་ནོག། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟེར་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་གང་འདི་ཡ་ཏྲ་ཡ་མི། དེ་ནི་ང་དང་ད་བཞེངས་བྱེད་ནོག་གི། ཉིན་ཞག་ད་ཅི་དེ་ག་ནས་བཞེངས་ཏེ་དེ་ནི་ཕྱག་གསུམ་ཕུལ་ལ་མཛད་བྱེད་ནོག། ཡ་རང་དྲིན་ཅན་རྩ་བའི་བླ་མ་ལ་སོགས་པ་རྟེན་སྐུ་གསུང་ཐུགས་རྟེན་ལ་དེ་ནི་ཕྱག་གསུམ་ཕུལ། དེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ད་ཅི་བསམ་བློ་བཏང་ག་ནང་བཞིན་ནང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དེ་ནི་འཕགས་པ་སྤྱན་རས་གཟིགས་དེ་རང་གི་དྲིན་ཅན་རྩ་བའི་བླ་མ་ལ་དེ་ནི་རང་གི་དྲིན་ཅན་རྩ་བའི་བླ་མ་མདུན་གྱི་ནམ་མཁའ་ལ་ཁྲ་ལམ་མེ་ཡོད་བསམ་དེ་ན་དེ་ནི་ང་དང་འོ་དེ་བ་ཕྱག་གསུམ་ཕུལ་བྱེད་སོང་། ཕྱག་གསུམ་ཕུལ་ཚར་ཚར་དེ་ནི་ང་དང་། ད་ཕྱག་གསུམ་པོ་ཕུལ་ཏེ་དེ་ནི་ང་དང་ཙོག་ཙོག་བྱས་ཏེ་འདུག་བཞུགས་བྱེད་ནོག་གི། རང་རང་ཡུལ་ཚོ་ཙོག་ཙོག་བྱས་ཏེ་པུས་མོ་ཨ་ཟུག་བཙུགས་ཏེ་ཅིག་ཡོང་བྱེད་མ་ན་ང་དང་ཙོག་ཙོག་བཞུགས་བྱེད་ནོག། ད་དོན་དག་པོ། ད་ང་དང་སྡོམ་པ་འོ་ནན་བྱེད་སོང་གི། ད་ང་དང་སྡོམ་པ་ནན་བྱེད་སོང་ཙོག་ཙོག་ཡི་ཟུག་ད་བཞུགས་ཏེ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ་ལོ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རྟ་ཅང་ཤེས་ལྟ་བུ། གླང་པོ་ཆེན་པོ་ལྟ་བུ། བྱ་བ་བྱས་ཤིང་སྤྱད་པ་སྤྱད་པ། ཁུར་ཁུར་བ། རང་གི་དོན་ཞེས་སུ་བསྟོད་པ། སྲིད་པ་ཀུན་ཏུ་རྒྱུ་བ་ཡོངས་སུ་ཟད་པ། ཡང་དག་པའི་བཀའ། ལེགས་པར་རྣམ་པར་གྲོལ་བའི་ཐུགས། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན་དེ་དག་གིས། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྫོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་བསླབ་པར་མཛད་པ་དེ་བཞིན་དུ། བདག་ད་མིང་བཙུགས་ཤིག་ཡིན་ན་རང་རང་མིང་བསོད་ནམས་ཡིན་ན་བཀྲ་ཤིས་ཡིན་ན་ད་སྐལ་བཟང་ཡིན་ན་སྒྲོལ་མ་ཡིན་ན་ད་ཅི་ཞིག་ཡིན་ན་བདག་དེ་ནི་བཀྲ་ཤིས་ཞེས་བགྱི་བས་ཀྱང་དུས་དེ་ནས་བཟུང་སྟེ་ཇི་སྲིད་གསང་སྔགས་ཉི་མ་མ་ཤར་གྱི་བར་དུ་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ངེས་པར་རྫོགས་པར་བྱ་བའི་ཕྱིར་གསོ་སྦྱོང་ཡང་དག་པར་བླང་བར་བགྱིའོ། ད་ཚར་གཅིག་ཤོད་དེ་ན་ཁེ། ད་ང་དང་ཚར་གཉིས་པ་འདོན་བྱེད་ནོག། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ་ལོ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྟ་ཅང་ཤེས་ལྟ་བུ། གླང་པོ་ཆེན་པོ། བྱ་བ་བྱེད་ཅིང་སྤྱད་པ་སྤྱད་པ། ཁུར་ཁུར་བ། རང་གི་དོན་ཞེས་སུ་བསྟོད་པ། སྲིད་པ་ཀུན་ཏུ་རྒྱུ་བ་ཡོངས་སུ་ཟད་པ། ཡང་དག་པའི་བཀའ། ལེགས་པར་རྣམ་པར་གྲོལ་བའི་ཐུགས། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན་དེ་དག་གིས། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྫོགས་པར་བྱ་བའི་ཕྱིར་གསོ་སྦྱོང་ཡང་དག་པར་མཛད་པ་དེ་བཞིན་དུ། བདག་བཀྲ་ཤིས་ཞེས་བགྱི་བས་ཀྱང་དུས་དེ་ནས་རང་མིང་ཟེར་ཅེས་སུ་ན་རང་མིང་ཅི་ཞིག་ན་རང་རང་མཚན་པོ་ཅི་ཡིན་ན་དེ་བ་བརྗོད་ཅེས་ན། བདག་སྒྲོལ་མ་ཡིན་ན་བཀྲ་ཤིས་ཡིན་ན་ད་ཅི་ཞུ་ག་ཚོ་ག་ཟུག་ཞིག་ན་ངག་དབང་ཡིན་ན་ད་ག་ཟུག་ཞིག་ན། བདག་མིང་འདི་ཞེས་བགྱི་བས་དུས་དེ་ནས་བཟུང་སྟེ་ཇི་སྲིད་གསང་སྔགས་ཉི་མ་མ་ཤར་གྱི་བར་དུ་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་རྫོགས་པའི་བྱང་ཆུབ་ངེས་པར་རྫོགས་པར་བྱ་བའི་ཕྱིར་གསོ་སྦྱོང་ཡང་དག་པར་བླང་བར་བགྱིའོ། ད་ཚར་གསུམ་པ་ནོག་ཧེ་ད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྟ་ཅང་ཤེས་ལྟ་བུ། གླང་པོ་ཆེན་པོ་ལྟ་བུ། བྱ་བ་བྱེད་ཅིང་སྤྱད་པ་སྤྱད་པ། ཁུར་ཁུར་བ། རང་གི་དོན་རྗེས་སུ་ཐོབ་པ། སྲིད་པ་ཀུན་ཏུ་རྒྱུ་བ་ཡོངས་སུ་ཟད་པ། ཡང་དག་པའི་བཀའ། ལེགས་པར་རྣམ་པར་གྲོལ་བའི་ཐུགས། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན་དེ་དག་གིས། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྫོགས་པར་བྱ་བའི་ཕྱིར་གསོ་སྦྱོང་ཡང་དག་པར་མཛད་པ་དེ་བཞིན་དུ། བདག་དེ་ནི་ད་ཅི་དེ་ཚོ་མིང་བཙུགས་ཤིག་ཡིན་ན། ཞེས་བགྱི་བས་དུས་དེ་ནས་བཟུང་སྟེ་ཇི་སྲིད་གསང་སྔགས་ཉི་མ་མ་ཤར་གྱི་བར་དུ་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྫོགས་པར་བྱ་བའི་ཕྱིར་གསོ་སྦྱོང་ཡང་དག་པར་བླང་བར་བགྱིའོ། ད་རང་རྒྱུད་ལ་སྡོམ་པ་རྣམ་པར་དག་པ་ཞིག་ཐོབ་སོང་བསམ་ག་ནས་དེ་ནི་ང་དང་མོས་པ་བསམ་བློ་གསལ་བྱེད་ནང་ལ་ད་རང་ང་དང་རྒྱུད་ལ་དེ་ནི་སྡོམ་པ་གསོ་སྦྱོང་དེ་ནི་ཐེག་ཆེན་གསོ་སྦྱོང་སྡོམ་པ་རྣམ་པར་དག་པ་ཞིག་ཐོབ་སྟེ་ཡོད། ཐེག་ཆེན་གསོ་སྦྱོང་སྡོམ་པ་རྣམ་པར་དག་པ་ཞིག་ཐོབ་སོང་བསམ་ག་ནས་དེ་ནི་བསམ་པ་དང་མཉམ་པོ་དགའ་བ་སྐྱེ་བྱེད་རང་རང་དེ་ནི་དེ་ བདེན་པ་རང་དེ་ནི་དལ་བ་བརྒྱད་འབྱོར་བ་བཅུ་ཚང་ག་ནི་མི་ཡི་ལུས་རྟེན་ཐོབ་མཁན་པོ་གོ་ཆོད་པོ་ལུས་བསམ་ག་ནི་རང་རང་དེ་ནི་རྗེས་སུ་ཡི་རང་ཞུ་མཁན་རང་གི་དགེ་བ་ལ་རྗེས་སུ་ཡི་རང་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་ཞུ་མཁན་ཚོགས་ས་རང་གི་དགེ་བ་དེ་ནི་རྗེས་སུ་ཡི་རང་བྱོས་ས་དེ་ནི་སྐལ་བ་བཟང་པོ་གྱུར་བསམ་ག་ནི་རང་འོ་ད་སྡོམ་པ་རྣམ་པར་དག་པ་ཞིག་ཐོབ་སོང་བསམ་སྟེ་བསམ་བྱེད་ནོ། ད་དེ་ནི་ང་དང་ད་ཅི་ཙོག་ཙོག་ཅོས་སེ་ཨི་ཟུག་བཞུགས་སེ་ནོག་པ། ང་དང་ཨི་ཟུག་ཚོང་ཚོགས་ད་ཨི་ཟུག་ད་དེ་མོ་ཅོས་སེ་ཡང་ལོད་པབ་སེ་བཞུགས་ན་འདུག་སེ་ནོག་ཧེ། ད་ང་དང་ཨི་ཟུག་ད་ལོ་ལོ་ཅོས་སེ་བཞུགས་སེ་ན་དེ་ནི་ང་དང་སྡོམ་པའི་ངོ་དྲང་པོ་ཞུ་ཤེས་ནོག་དེ་ནས་སྲོག་གཅོད་མི་བྱ་ཞིང་། གཞན་གྱི་ནོར་ཡང་མི་འཆབ་ལ། འཁྲིག་པའི་ཆོས་ཀྱང་མི་བྱེད་ཅིང་། རྫུན་གྱི་ཚིག་ཀྱང་མི་སྨྲའོ། སྐྱོན་ནི་མང་པོ་ཉེར་བསྟན་པའི། ཆང་ནི་ཡོངས་སུ་སྤང་བར་བྱ། འཁྲིག་སྟན་ཆེད་དུ་མི་བྱ་ཞིང་། དེ་བཞིན་དུ་མ་ཡིན་པའི་ཟས། དྲི་དང་ཕྲེང་བ་རྒྱན་དང་ནི། གར་དང་གླུ་སོགས་སྤང་བ་དང་། ཇི་སྲིད་དགྲ་བཅོམ་རྟག་ཏུ་ནི། སྲོག་གཅོད་ལ་སོགས་མི་བྱེད་པ། དེ་བཞིན་སྲོག་གཅོད་ལ་སོགས་པ། བླ་མེད་བྱང་ཆུབ་མྱུར་ཐོབ་ཤོག་སྡུག་བསྔལ་མང་འཁྲུགས་འཇིག་རྟེན་འདི། སྲིད་པའི་མཚོ་ལས་སྒྲོལ་བར་ཤོག་ཞུ་ཟེར་ན། ད་སྡོམ་པའི་ངོ་དྲང་པོ་འགྲིག་ཟེར་ན། དེ་ནི་ང་དང་ད་ཡི་ཚུལ་ཁྲིམས་རྣམ་པར་དག་པའི་ངག་པོ་ནོག་ཧེ། དེའོ་ངག་པོ་དོན་ཅེས་ནོག་ད། ཨོཾ་ན་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཤུ་ད་ས་ཏོ་པདྨ་བི་ཤུ་དྷི་བུཛ་དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ན་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཤུ་ད་ས་ཏོ་པདྨ་བི་ཤུ་དྷི་དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ན་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཤུ་ད་ས་ཏོ་པདྨ་བི་ཤུ་དྷི་བུཛ་དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ན་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཤུ་ད་པདྨ་བི་ཤུ་དྷི་བུཛ་དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ན་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཤུ་ད་ས་ཏོ་པདྨ་བི་ཤུ་དྷི་བུཛ་དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། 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 ཨོཾ་ན་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཤུ་ད་ས་ཏོ་པདྨ་བི་ཤུ་དྷི་དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ན་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཤུ་ད་པདྨ་མ་ཤུ་ད་ས་ཏོ་པདྨ་བི་ཤུ་དྷི་བུཛ་དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཚར་21་འདོན་ཅེས་ནོག་གི། ད་ངས་ཕལ་ཆེར་ཚར་12་13་ཅིག་འདོན་འུ་ཟུག་ཞིག་འདོན་འདི་གོ། ད་གཉིས་ཆའི་འོ་དེ་འདོན་ཅེས་སོང་འུ་ཟུག་རེ་འདོན་ན་མཛད་ཡ་ལེ། ད་མ་ནས་ཨ་ཟུག་འདོན་ཆེ་ས་མེད་ན་ཡིན་ནའང་འགྲིག་སེ་ནོག་ད་ང་ད་ཚར་བདུན་བརྒྱད་ཅིག་འདོན་ནའང་འགྲིག་སེ་ནོག་ཡིན་ནའང་འདོན་ཚར་དེ་འོ་འདོན་དེ་ནོག་ད་དེ་འདོན་ཚར་དེ་སྟིང་ན་དེ་ནི་ང་ད་ད་ཡི་འོ་འདོན་ཆོག་ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རླུང་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་ཞུ་ཤེས་ནོག་དེ་ནས་ད་ང་ད་འོ་ད་ད་ཅི་ང་ད་དེ་ནི་སྐུ་གསུང་ཐུགས་རྟེན་ནི་དྲུང་ནས་དེ་ནི་ང་ད་སྡོམ་པ་ནན་པ་ས་ན་དེ་ནི་སྡོམ་པ་ནན་ག་ན་བཀའ་དྲིན་གཏང་རག་གི་ཡུལ་དུ་དེ་ནི་ང་ད་འོ་ད་མཎྜལ་ཅིག་ཕུལ་ཆེ་ནོག་ས་གཞི་སྤོས་ཀྱིས་ཆུ་ཤེལ་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་མཆོད་པར་ཤོག་ཨི་དཾ་གུ་རུ་རཏྣ་མཎྜལ་གན་དྷེ་ཡ་དྷ་ར་ཡ་མི་ཞུས། དེ་ནི་ང་དང་སྡོམ་པ་རྣམ་པར་དག་པ་ཅིག་ཐོབ་ཚར་དེ་ནི་ནན་ཚར་དེ་ནི་པུ་ར་ཚར་དེ་ད་ང་དང་འགྲིག་ཚར་ནོག་དེ་ནི་མཇུག་མའི་ཀ་རང་རང་ཅི་ཞིག་འདོན་ཤེས་ཚར་ཡོད་ན་མ་ཎི་འདོན་ན་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི། དེ་ནི་ང་དང་གུ་རུ་རིན་པོ་ཆེའི་གཟུངས་སྔགས་སྒྲོལ་མའི་གཟུངས་སྔགས་ཅི་ཞིག་འདོན་ན་ཡོད་ན་རང་རང་དུས་ཡོད་ན་འདོན་ན་མཛད་ད་ལ། དེ་ནི་ང་དང་དུས་ཆང་དེ་ཟུག་མེད་ན་ནི། དེ་ནི་ང་དང་དོ་ད་དེ་བོ་ཚང་མ་འདོན་ཚར་ཏེ་དེ་ནི་མཇུག་མའི་ཀ་བསྔོ་བ་སྨོན་ལམ་ཅིག་བཅོ་ན་འགྲིག་གོ་ཀྱག་དེ་ནི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་བསགས་པའི་དགེ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། དེ་ནི་ང་དང་མཆོད་རྟེན་ད་ཡིན་ན་ག་འགྲིག་དེ་ནོག་ད། ཤོད་ད་ད་ང་དང་སྡོམ་པ་རྣམ་པར་དག་པ་ཞིག་ད་ང་དང་སྲུང་བྱེད་པོ་ནོག་ད་ནི། བོད་དུ་འདོན་དང་མི་འདོན་ཅེས་ད་ཅི་ཞུ་ག་ཚོགས་སོང་ད་དེ་ཚང་མ་ད་ཅི་ཞུ་ག་ཚོགས་ས་འུ་ཟུག་ཞིག་ཡིན་ནོག་ཞུ་ཅེས་ཟེར། དེ་ནི་ཐོ་རེ་ང་དང་ས་ག་ཟླ་བའི་ཚེས་པ་15་མ་ཁག་ཆ་ནང་ཡིན་ནོག་ཤོད་པ་འུ་ཟུག་རེ་དགེ་བ་རེ་ང་དང་བཅོ་ཐུབ་ན་རྒྱལ་ལ་ཡོད་ཀྱག་ཞུ་ཅེས་ཟེར། ཚང་མ་ཐུགས་རྗེ་ཆེ་ཞུ་ལེ།